པ་ཚོས་གོང་དུ་གསན་གཟིགས་གནང་བཞིན་པ་དེ་ནི། ཨ་རི་དང་སུད་སི། འཇར་མ་ནི་བཅས་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་བོད་ཕྲུག་སློབ་མ་རྣམས་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པ་ནས། དབྱར་དུས་བོད་ཀྱི་རིག་གཞུང་སྦྱོང་བརྡར་ཐེངས་གཉིས་པ་གནང་བཞིན་པའི་སྐབས་ཀྱི་བརྙན་པར་ཞིག་རེད། ང་མིང་བསྟན་ཚེ་བརྟན་ཟེར་གྱི་ཡོད། ང་ལོ་17ཡིན། ང་ཨ་རི་ཀོ་ལོ་ར་ཌོ་ཟེར་བ་འདི་ནས་ཡིན་ར། ཨ་ནི་ང་དེ་ལ་སོ་སོ་གི་ལན་ཡིན་ལབ་ནས་ཨ་ནི་ཕ་མ་ཡིས་བཏང་བ་རེད། ཨ་ནི་དེ་ལ་ཏི་པ་ལབ་ཡ་དེ་ལ་ད་བོད་ཀྱི་རིག་གཞུང་དང་འབྲེལ་བའི་དང་རོལ་ཆ་དང་མང་པོ་སྦྱང་ཡ་འདུག་ར། ཨ་ནི་མཁས་པ་དེ་ཚོ་ཚང་མ་བསྡད་ཡོད་ར། ཨ་ནི་ས་ཆ་འདི་དཔེ་ཡག་པོ་འདུག་ར། ཨ་ནི་ཕྱི་རྒྱལ་ནས་སླེབས་པ་ཡིན་ན་ད་ས་ཆ་འདི་བ་བོད་ཀྱི་ཟློས་གར་ཚོགས་པ་ལབ་ཡ་དེ་གོང་ས་མཆོག་གི་ཁོང་རང་གི་དང་ཤོས་བཙུགས་ཆོག་ཚོགས་པ་འདི་ར། དཔེ་གལ་ཆེན་པོ་རེད། ཨ་ནི་ད་འོ་དེ་ལ་རིག་གཞུང་དང་མང་པོ་ཡོད་ར། འོ་དེ་སྦྱང་ག་སླེབས་པ་ཡིན། ང་མིང་ལ་ཨེ་མ་ཡིན། ང་ལོ་6པ་ཡིན། ཨ་ནི་ང་བོ་སི་ཊོན་ལ་ཡིན། I came to Tipa for འཁྲབ་གཞས and སྒྲ་སྙན། ཨ་ནི་my parents are still in ཨ་རི and I came alone with my cousin. ངའི་མིང་ལ་རྡོ་རྗེ་དབང་འདུས་བསམ་གང་ཡིན། ང་སུད་སི་ནས་སླེབས་ཀྱི་ཡོད། ང་ཨ་མ་ལགས་དང་པཱ་ལགས་མཉམ་དུ་གཞིས་ཆགས་རྡ་རམ་ས་ལ་ལ་སླེབས། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་སྐྱིད་ཡིན། ང་ལོ་16ཡིན། ཨ་ནི་ང་སུད་སི་ནས་ས་གནས་ར་པ་སུ་ཡོང་ན། ད་ང་ད་ལྟ་ལོ་འཛིན་གྲྭ་10པ་ལ་ཡོད་ར། ཨ་ནི་ཏི་པ་ལ་སླེབས་ད་གང་ཟེར་དགོས་རེད། ང་སྐད་འདི་སྐད་སྙན་པོ་དང་བཏང་ཡས་ར། དེ་ང་ཚོ་དཔེ་གལ་ཆེན་པོ་ཡོད་ར། སུད་སི་ཐོག་ལ་གཞས་བཏང་ཡས་འདི་ད་གལ་ཆེ་ཤོས་ར། འདི་ད་ང་ཚོ་དམིགས་ཡུལ་འདི་རེད་བསམ་གྱི་འདུག་ར། ཨ་ནི་ང་ཚོ་ད་གཞས་འཁྲབ་པའི་ད་ཨོ་ཙི་ཡོད་ར། ཡིན་ནའི་ད་ག་ཚོད་བར་སྙན་ཆ་དེ་ཏིས་ཅིག་ཡོད་ར། དེ་ང་ཚོ་ཏིས་སྦྱང་འདོད། ཨ་ནི་ད་ལྟ་ཨ་མ་ལགས་དང་ང་བཏང་མ་རེད་ར། ང་སོ་སོ་ནས་ལས་ཡིན་ལ་ཡིན་ར། ཁ་ཤས་ང་སྔོན་མ་ནས་གཞས་ལ་དགའ་བོ་ཡོད། ཨ་ནི་གཞས་བཏང་ཡས་དང་གཞས་འཁྲབ་པ་ལ་དཔེ་དགའ་བོ་ཡོད་ར། ཨ་ནི་སུད་སི་ཐོག་ལ་ཡོད་དང་ར། གཞས་བཏང་ཡས་དང་གཞས་འཁྲབ་པ་དཔེ་མི་སྲིད་གལ་ཆེན་པོ་ར། ཨ་ནི་འདི་དོན་དག་ང་ད་རིང་སུད་སི་ཏི་པ་ལ་སླེབས། ངའི་མིང་ལ་མེ་ཏོག་ཡིན། ང་ལོ་18ཡིན། ཨ་ནི་ང་སློབ་གྲྭ་ནས་གྷི་རེ་ཇུ་ཨེ་ཤན་བྱས་ཚར་ཡིན། ང་ཨོག་ཊོ་བར་ནས་ང་ཡུ་ནི་ཝར་སི་ཊི་འགྲོ་ཡིན། ཨ་ནི་ང་སྔོན་མ་ལོ་སླེབས་ཡིན། ཨ་ནི་སྐྱིད་པོ་བྱུང་སོང་། གང་ཅི་ནི་ང་རང་ག་སླེབས་ཡིན། ང་མང་ཤོས་འཁྲབ་གཞས་སྦྱང་ག་འགྲོ་གི་འདུག་ཨ་ནི་སྒྲ་སྙན། བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཙོ་བཟུང་གིས། བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་གཙོ་བོར་གྱུར་བའི་བོད་མིའི་སྲོལ་རྒྱུན་གྱི་གཞས་སྣ་ཁག་མི་ཉམས་རྒྱུན་འཛིན་དང་དར་སྤེལ་གྱི་ལས་དོན་མང་དག་ཅིག་གཉེར་མུས་ཁྲོད། སྔ་ལོ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚར་ལོངས་བྱུང་བཞིན་པའི་བོད་རིགས་ན་གཞོན་རྣམས་ལ་རང་མི་རིགས་ཀྱི་རིག་གཞུང་རྒྱུན་ཆགས་ཡོང་རྒྱུར་དམིགས་ཏེ། དབྱར་དུས་བོད་ཀྱི་ཟློས་གར་རིག་གཞུང་སྦྱོང་བརྡར་ལས་གཞི་ཐེངས་དང་པོ་གོ་སྒྲིག་ཞུས་ནས་ད་རེས་ཐེངས་གཉིས་པ་ཆགས་ཀྱི་ཡོད། ད་ལྟ་སྤྱིར་བཏང་ད་ལྟ་དེ་དབྱར་སྐྱིད་ཀྱི་ད་ལྟ་སྤུ་གུ་ལ་སློབ་སྦྱོང་གནང་ཡག་གི་གཙོ་བོ་དེ་འཆར་གཞི་འདྲ་བོ་དེ་ད་ད་ནིང་ལོ་ལ་ཐེངས་མ་དང་པོ་དེ་རེད། དེ་གནང་བའི་རྒྱུ་མཚན་གཙོ་བོ་དེ་ང་ཚོ་ད་ང་རང་ཚོ་བོད་ཀྱི་ཟློས་གར་ཚོགས་པ་སྤྱིར་བཏང་ནམ་རྒྱུན་ནས་ཕྱོགས་དེ་བར་འཁྲབ་སྟོན་ལ་ཕེབས་བསྡད་ཡོད་རེད། དེའི་སྐབས་དེ་བར་ཡང་ཕ་མ་དང་དེའི་ལུང་པ་ཕྱི་ལོགས་ཀྱི་ཕ་མ་དེ་ཚོ་དང་དེ་འདྲ་ཡང་ཟློས་གར་སྦྱང་འདོད་པ་དེ་འདྲ་དང་སྤུ་གུ་དེ་འདྲ་བ་བཏང་གི་ཡིན་ཟེར་མཁན་དང་ཅིག་ཡོད་དེ་འདྲའི་ཁ་ཤས་ཤིག་གོ་ཐོས་བྱུང་བ་རེད་ང་ཚོ། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ད་ང་ཚོ་གཙོ་བོ་ད་ལྟ་ཟློས་གར་གྱི་སྤྱི་ཁྱབ་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་ད་གཙོ་བོ་ཐུགས་འགན་བཞེས་བྱས་ཨ་ནི་ད་ས་མར་ཀེམ་ད་ད་ལྟ་དབྱར་དུས་ཀྱི་དེ་རིག་གཞུང་གི་དེ་ངོ་སྤྲོད་བྱས་ཏེ་འདུག་སེ་ད་ཉིན་ལ་2023ལ་འདུག་སེ་དབུ་འཛུགས་གནང་། དེ་ལོ་ཙམ་པ་ད་དེ་ད་ཐེངས་མ་དང་པོ་ཡིན་ཙམ་པ་མི་ཕལ་ཆེར་དཀའ་ངལ་བདུན་བརྒྱད་ཙམ་ཞིག་བྱུང་ཡོད་མ་རེད། ད་དེ་གི་ངོས་ལེན་བལྟས་བྱས་ཡག་པོ་ཞིག་བྱུང་ཡོད་ཙམ་པ་ལ་ད་ལྟ་ཡིན་པ་ཡིན་ན་2024ལོ་ལ་ཡང་དེ་སྔོན་མ་དང་མ་འདྲ་བྱས་ད་དཔེ་ལྡབ་གསུམ་ཙམ་ཞིག་ཁྱད་པར་བྱས་བྱས་མི་30ཙམ་ཞིག་ཕལ་ཆེར་ད་ལྟ་ང་ཚོ་འདི་ལ་སློབ་སྦྱོང་འདུག་སེ་ད་ནང་གནང་ག་འདུག་སེ་ཕེབས་བསྡད་ཡོད་རེད། ད་ལྟ་དེ་གཙོ་བོ་དེ་ག་སོགས་རེད། ས་ཆ་དེ་མང་ཆེ་ད་ལྟ་ཨ་རིའི་ཁོངས་གཏོགས་རེད། ཨ་རིའི་ཁོངས་གཏོགས་ད་ས་ཆ་ང་ཚོ་རྒྱལ་ས་སི་ཊི་ལོགས་ཀ་ལོགས་ཀ་ཡོད་ར། དེ་འདྲ་ཅིག་རེད། དེ་ནས་ཨ་ནི་དེ་ནས་འཇར་མ་ནི་ནས་མི་ཁ་ཤས་གཅིག་གཉིས་ཡོད་རེད། ཨ་ནི་སུད་སི་ནས་ད་ལྟ་མི་10ཡོད་རེད། བསྡོམས་བྱས་ང་ཚོ་མི་30ད་ལྟ་དེ་འདུག་སེ་བཅར་བསྡད་ཞུ་ཡིན་ལོ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཟློས་གར་ད་ལྟ་དེ་སློབ་ཕྲུག་11ཅིག་སླེབས་བསྡད་ཡོད་རེད། འདི་གཙོ་བོ་དེ་ང་ཚོ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཨ་ནི་སྒྲིག་འཛུགས་འོག་ལ་ང་ཚོ་ཟློས་གར་གྱི་སུད་སི་ཟློས་གར་དེ་ཡང་གཅིག་ག་ལབ་དགོས་རེད། ལོགས་སུ་ང་ཚོ་གི་དཔལ་འབྱོར་གྱི་ཐོག་ནས་རང་དབང་སྡེ་ཚན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འགྲོ་འདི་ང་ཚོ་གི་ད་དེ་གཙོ་ཆེ་ཤོས་དེ་ད་ལོ་ང་ཚོ་དེ་ཟློས་གར་ནས་ད་ལྟ་དེ་ཝོག་ཤོབ་ཅིག་ས་མར་ཀེམ་ཅིག་འདི་འདྲ་ཐོན་དུས་ཙམ་ནས་ལམ་སང་ང་རང་གི་དེ་ཚོར་བ་དེ་ག་རེ་སླེབས་སོང་། སྤུ་གུ་ཚོ་ཨིན་དུས་ང་ཚོ་དེ་འདྲ་ཞིག་ད་རིང་གི་ང་ཚོ་གོ་སྐབས་རག་པ་ཡིན་ན་སྤུ་གུ་ཚོ་དེ་འདྲ་ཞིག་ཁྲིད་འགྲོ་ཐུབ་ན་ཡག་པོ་འདུག་ཨ་ནི་སྤུ་གུ་ཚོ་ཚང་མ་ཡི་འགྲོ་གི་ཡིན་ན་ཨ་ནི་ང་ཚོ་རྒྱུན་ལས་དང་ཚང་མ་གི་ཨ་ནི་རྒྱབ་སྐྱོར་བྱས། ཨ་ནི་ཕ་མས་རྒྱབ་སྐྱོར་བྱས། དེ་འདྲ་ཞིག་ནས་ང་ཚོ་ད་རེས་དེ་གོ་སྐབས་དེ་འདི་ན་ང་ཚོ་གི་སྐད་སྦྱོང་བརྡར་དང་ཨ་ནི་དེ་མཉམ་དུ་ལྷ་མོ་རྗེས་མ་ལ་གོང་ས་མཆོག་དགུང་གྲངས་90ལ་ཕེབས་པའི་དེ་སྐབས་སུ་ང་ཚོ་ལྷ་མོའི་གཞུང་ཅིག་སྟོན་ཡས་ཀྱི་ཆེད་དུ་ཨ་ནི་དེ་སྤུ་གུ་ཚོ་སྦྱོང་བརྡར་གནང་ག་ཕེབས་ཡོད་རེད་ཞུ་ཡིན། ངའི་མིང་ལ་ཆོས་འབྱོར་ཨེམ་ཆི་ཟེར། ང་ཚོ་སུད་སི་ནས་ཡིན། ངའི་སྤུ་གུ་དེ་འཁྲབ་སྦྱོང་བྱེད་ཀྱི་ཡོད། སུད་སི་ཟློས་གར་ད་འཁྲབ་མི་ཡོད་རོ། ཁོང་ཚོ་ཏིས་ད་ཤེས་ཀྱི་ཡོད་རེད། ཡིན་ནའི་ང་ཚོ་རེ་བ་ལྟེ་བ་དེ་ད་ཁོང་ཚོ་ད་ཡག་ག་ཡག་ག་སྦྱང་ཡ་ད་དེ་མང་ང་ཤེས་ཡ་དེ་ང་ཚོའི་རེ་བ་དེ་ཡིན། ངའི་མིང་ལ་ད་ལྟ་ཚེ་རིང་ནོར་འཛོམས་ཟེར་གྱི་ཡོད། ཨ་ནི་ང་རང་སྐྱེས་ས་རྡ་རམ་ས་ལ་ལ་རེད། ཨ་ནི་ལོ་6་ནས་སུད་སི་ལ་ཕྱིན་ནས་ཨ་ནི་ཕ་གི་སུད་སི་ལ་འཚར་ལོངས་བྱས་རེད། ཨ་ནི་ངའི་བུ་མོ་མིང་ལ་པད་མ་བྱས། ཨ་ནི་མོ་རང་ད་སུད་སི་ཟློས་གར་སླེབས་ནས་ལོ་1་ཙམ་འགྲོ་གི་རེད། ངས་ཤེས་ན་ད་ཚང་མ་ཤེས་ཀྱི་རེད་བསམ་གྱི་འདུག་ར། འཁྲབ་ཡག་དང་བཏང་ཡག་དང་རོལ་དབྱངས་དང་ཚང་མ་ཤེས་ཀྱི་རེད། ཨ་ནི་ད་ལྟ་སྐད་སྙན་པོ་བཏང་ཡག་གླུ་བཏང་ཡག་སྦྱངས་ཡོད་མ་རེད། དེ་སོང་ཙང་ད་ལྟ་དེ་ལ་གོ་སྐབས་དེ་རག་ནས་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་ངེད་ཀྱི་བུ་མོ་ད་བུ་མོ་ད་མོ་རང་རྦད་རང་བཞིན་འགྲོ་གི་ཡིན་ལབ་ངེས་རེད། ཨ་ནི་ངེད་ཀྱི་འགྲིག་གི་རེད། ད་ཡང་ཁྱེད་རང་གཅིག་པུ་བཏང་གི་མེད། ལོ་16་རེད་བ། ལོ་16་ཡིན་ཙང་ན་ནི་དེས་ཉེན་ཁ་འདུག་ད་མོ་རང་རྒྱ་གར་ལ་འགྲོ་མྱོང་ཡོད་རེད། ཨ་ནི་ང་འགྲོ་ཤེས་ཀྱི་རེད་ཟེར་ནས་འགྲིག་མ་རེད། ང་མཉམ་དུ་ཡོང་དགོས་ཡོད་ལབ་ཡིན། ད་ནི་ཕ་མ་ཁ་ཤས་ཤིག་ཡོད་རེད། ང་ཚོ་ཚང་མ་སྤུ་གུ་མཉམ་དུ་ཁྲིད་ཡོང་ཡིན། གཅིག་གཅིག་གཉིས་གསུམ། གཅིག་གཉིས་གསུམ། ཟླ་བ་འདིའི་ཚེས་1་ནས་31་བར་ཁྱོན་ཟླ་བ་གཅིག་ཙམ་རིང་བོད་ཀྱི་ཟློས་གར་ཚོགས་པའི་གོ་སྒྲིག་འོག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་བོད་རིགས་ན་གཞོན་30་དེ་དག་ལ། བོད་ཀྱི་ཟློས་གར་ཚོགས་པའི་ནང་བོད་ཀྱི་རྩ་ཆེན་རིག་གཞུང་གཙོ་བོར་གྱུར་པའི་བོད་མིའི་གོམས་གཤིས་བཟང་པོ་དང་བོད་ཀྱི་ཟློས་གར་སྒྱུ་རྩལ་ངོ་སྤྲོད། ཡུལ་ལུང་ཁག་གི་གཞས་སྣ་དང་རོལ་ཆའི་རྣམ་གྲངས། ལྷ་མོ་དང་རྣམ་ཐར་སོགས་ལ་གོ་རྟོགས་སྤེལ་ནས་རིམ་པས་ཡར་རྒྱས་བཏང་སྟེ་མཐར་རང་ཉིད་ཀྱི་གནས་སྡོད་ས་ཁུལ་དུ་ཕྱིར་ལོག་སྐབས། བོད་མི་ན་གཞོན་གཞན་ལ་མིག་དཔེ་བཟང་པོ་བསྐྲུན་ཐུབ་པའི་དམིགས་ཚད་འཛིན་བཞིན་འདུག་སྤྱིར་བཏང་ད་ལོ་ང་ཚོ་ཟླ་ཉིན་ལོ་མ་འདྲ་ག་རེ་བྱས་ཡིན་ཟེར་ན། ཟླ་ཉིན་ལོ་ན་ང་ཚོས་ཁོང་ཚོ་སྤུ་གུ་དེ་ཚོ་ཚུར་མ་སླེབས་གོང་ལ་ཡིན་ན་ང་རང་ཚོ་སློབ་ཚན་བསྒྲིགས། སློབ་ཚན་སློབ་ཁྲིད་ཞུས་ཡིན་པ། ད་དེ་ན་ཡང་ཁ་ཤས་སྤུ་གུ་འདོད་པ་ཡོད་པ་དང་མེད་པ་ཡོང་གི་འདུག་ད་དེ་ཡིན་དུས་ཙམ་པ་ད་ལོ་དམིགས་བསལ་བྱས་བྱས་ཁོ་རང་ཚོ་འདོད་པ་རང་བྱས་བྱས་ག་རེ་སྦྱང་འདོད་ཡོད། སོ་སོ་སློབ་ཚན་གཅིག་སྦྱང་ཡིན། གཉིས་སྦྱང་ཡིན། གསུམ་སྦྱང་ཡིན། བཞི་སྦྱང་ཡིན་ཟེར་བྱས་འདུག་བྱས། ད་གཙོ་བོ་དེ་ང་ཚོའི་སྐད་ཡིག་རེད། སྐད་ཡིག་དེ་མི་ཚང་མ་གིས་ད་ཡིན་གཅིག་མིན་གཅིག་ཕ་གི་འཛིན་གྲྭ་འགྲོ་དགོས་ཀྱི་ཡོད་རེད། དེ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་སྒྲ་སྙན་དེ་རེད། སྒྲ་སྙན་དེ་ཡིན་གཅིག་མིན་གཅིག་སྦྱང་ག་འགྲོ་དགོས་རེད། ད་དེ་ནས་རོལ་ཆ་གཞན་པ་ད་ལྟ་པི་ཝང་ཟེར་དེ་འདྲ་དང་དབྱངས་ཅན་དང་རྒྱུད་མང་དང་ད་ཁ་ས་རྒྱུད་མང་བྱས་ཨ་ནི་གླིང་བུ་དང་དེ་ཚོ་ཡོད་རེད། དེ་ཅན་དེ་ཚོ། དེ་ཚོ་ཁོ་རང་ཚོ་སྤུ་གུ་འདོད་མོས་ལྟར་བྱས་ག་གི་སྦྱང་གི་ཡིན་པ་ཟེར་བྱས་ཨ་ནི་འདུག་བྱས་བགོ་བཤའ་བརྒྱབ་བཞག་ཡོད་རེད། གཞས་བཏང་ཡ་ཨ་ནི་གཞས་འཁྲབ་ཨ་ནི་པི་ཝང་སྦྱང་གི་ཡོད་ད་ལྟ། ཨ་ནི་ངའི་ཨ་མ་མཉམ་དུ་ཡོང་། ཨ་ནི་པ་ཕ་ནང་ལ་བསྡད། གཞན་ཡ་ཨ་མ་ལགས་ཧོ་ཊེལ་ནང་ཡོད་རེད། ཨ་ནི་མཚམས་མཚམས་དེ་ལ་ཡོང་གི་འདུག་ཨ་ནི་ད་ག་ང་ལ་རྔན་པ་སྟེར་གི་འདུག་ཨ་ནི་ཡ། ངའི་མིང་ལ་ཨ་ནི་བསྟན་འཛིན་འབྱོར་ལྡན་ཡིན། ཨ་ནི་ད་ལྟ་ང་ལོ་18་ཟིན་ཡོད། ད་ལྟ་ང་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་གི་དགེ་རྒན་ཅིག་ཆགས་ཡོད། ད་ལྟ་ང་ཚོ་དེ་ལ་ཀ་ལམ་ཟློས་གར་ལ་ནི་ཚོར་བ་དཔེ་མ་སྲིད་ཡག་པོ་འདུག་ད་ལྟ་ང་ཚོ་གཞས་དཔེ་མང་པོ་སྦྱང་དགོས་རེད། རྣམ་ཐར་དང་ཨ་ནི་གཞས་སྣ་འཁྲབ་སྟོན་ལ་སོགས་པ་ཡོད་རེད། ཨ་ནི་དེ་དཔེ་སྐྱིད་པོ་འདུག་ད་ལ་དེ་ལ་ང་ཚོ་ནང་མི་འདྲ་བོ་ད་མཉམ་རུབ་བྱས་ད་ང་ཚོ་དེ་སུ་བསྡད་ཡོད་རེད། ཨ་ནི་ད་གཙོ་བོ་དེ་ད་ང་ཚོ་ལྷ་མོ་སྦྱང་ཡ་རེད། ད་ང་ཚོ་དམིགས་ཡུལ་དེ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་འདི་ལ་ཡང་ང་ཚོ་སུད་སི་ཟློས་གར་རང་ནས་ལྷ་གཞུང་གཟུགས་ཀྱི་ཉི་མ་གི་གང་ཟག་ཅིག་འཁྲབ་སྟོན་གནང་ཡ་གི་འོ་འདི་དམིགས་ཡུལ་དེ་རེད། འདི་བྱས་ནས་གཙོ་བོ་དེ་རྣམ་ཐར་དང་ཨ་ནི་ལྷ་གཞུང་གི་སྦྱང་ཡ་དེ་འོ་དེ་གཙོ་བོ་དེ་ཡིན། ད་ད་ལྟ་བར་དཔེ་སྐྱིད་པོ་བྱུང་སོང་། ཉི་མ་གསུམ་འདི་ཚོ་གཞས་བཏང་ཡས་དང་གཞས་མཐོ་ལོས་ང་ཚོ་བུ་མོ་བཏང་ཡས་འདི་དཔེ་གལ་ཆེན་པོ་ར། དེ་ང་ཚོ་ཏིས་སྦྱང་དུས་དཀའ་ལས་ད་འདུག་ར། ཡིན་ནའི་ད་ཉི་མ་གསུམ་པ་ལ་ར་ད་མ་འོངས་པ་ལ་ཡག་ག་བྱུང་ཡས་ད་རེ་བ་ཡོད་ར། ཨ་ནི་ད་ང་ཚོ་ད་ལྟ་རོལ་ཆ་དཔེ་སྦྱང་དགོས་ར། ང་ད་དབྱངས་ཅན་སྦྱང་དུ་ཡོད། ཨ་ནི་མ་འོངས་པ་ལ་ད་གཞས་འཁྲབ་པའི་ད་མཉམ་ཆ་དེ་ཏིས་ཏིས་ཅིག་མང་ང་སྦྱང་དགོས། དངོས་གནས་བྱས་ན་སྒྲ་སྙན་ཤེས་ཀྱི་ཡོད། ཡིན་ནའི་ང་ཏིས་ཡག་ག་ད་ང་མཐོང་ས་ནི་ང་དེ་ལ་སླེབས་ཡོད། ཡིན་ནའི་དེ་ལ་ང་ངའི་པི་ཝང་དང་དབྱངས་ཅན་དཔེ་མང་པོ་འདུག་ཨ་ནི་ང་པི་ཝང་ཏིས་སྦྱང་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དགེ་ལེགས་མར་གེ་ཡིན། ཨ་ནི་ང་དེ་ཟློས་གར་སུད་སི་ཟློས་གར་རྒན་ལགས་ཆགས་ནས་ལོ་གཅིག་འགྲོ་བར། ད་ང་ཚོ་དེ་རྒྱ་གར་ལ་ཉི་མ་གསུམ་འགྲོ་བར་ད། ཡིན་ནའི་དང་པོ་གཞི་ནས་འགོ་ཚུགས་ར་གཞས་སྦྱང་ཡ་དེ། ད་དངོས་གནས་ཡག་པོ་འགྲོ་གི་འདུག་ཧང་སང་ཡ་རེད་ཤག་ད་ང་ད་ནིང་ལོ་དེ་ཐེངས་མ་གཅིག་སླེབས་ཚར་ཡིན། སམ་མར་ཀེམ་ད་ནིང་ལོ། འོ་ད་ད་ལོ་ང་ཚོ་སུད་སི་ཟློས་གར་སྤུ་གུ་ཚང་མ་མཉམ་དུ་སླེབས་ཏེ་དཔེ་མི་སྲིད་དགའ་བོ་བྱུང་སོང་། གོ་སྐབས་ཡག་པོ་དཔེ་རག་སོང་། འོ་དེ་དཔེ་དགའ་བོ་བྱུང་སོང་། ངའི་མཉམ་དུ་ད་ལྟ་དེ་ཕ་མ་ལྔ་ཅིག་ཡོད་རེད། ཕ་མ་དེ་ཚོ་ཁོ་རང་ཚོ་དེ་ཟ་ཁང་ནང་ལ་ཨ་ནི་བཞུགས་ཡོད་རེད། ཨ་ནི་གཙོ་ཆེ་ཤོས་མཚམས་མཚམས་དེ་ནས་ད་ཅིག་ཕ་ནས་ཚོ་སྤུ་གུ་ 10་11་སླེབས་དུས་ཙམ་ནས་སྤུ་གུ་དེ་ཚོ་ད་ཅིག་ཁ་ཤས་དེ་ལ་ཅེ་ད་ལྟ་རྒྱ་གར་ལུང་པ་སླེབས་མ་མྱོང་ཡོད་དུས་ཙམ་ནས་ཨ་ནི་སྤུ་གུ་གི་འཕྲོད་བསྟེན་དེ་འདྲ་ལ་དཀའ་ངལ་འཕྲད་མ་ཡོང་བསམ་ཡས་དང་སྤུ་གུ་དེ་ཚོ་གི་ད་ཅིག་ཟས་བཅུད་དང་ག་རེ་ཡིན་ན་ཚང་མ་འདྲ་གི་མ་རེད་བ། དེ་ལ་ཁོར་ཡུག་ཨ་ནི་ཅིག་སེམས་ཁྲལ་ཡོད་དུས་ཙམ་ནས་སྤུ་གུ་ཕ་མ་དེ་ཚོ་ཡས་དེ་ཡོད་དུས་ཙམ་ནས་མཚམས་མཚམས་ཅིག་ན་ཚ་བྱུང་ན་ལམ་སང་ཕ་མས་ཀྱིས་ཡང་ལྟ་རྟོག་རོགས་པ་བྱེད་དང་ག་རེ་ཡིན་ན་དེ་འདྲས་ཀྱི་ཨ་ནི་འདི་མཉམ་དུ་ཅིག་ས་ཐག་རིང་པོ་ནས་དུས་ང་རང་གཅིག་པུ་ཅིག་གི་འགན་འཁྱེར་ལས་དཀའ་ལས་ཁག་པོ་འདུག་སྤུ་གུ་ཆེན་པོ་ཡོད་དུས་ཙམ་ནས་ཨ་ནི་བྱས་ཙང་ཕ་མ་ཚོ་གིས་ཡང་ནི་རྒྱབ་སྐྱོར་དེ་འདྲས་དཔེ་ཡག་པོ་གནང་གི་འདུག་ཞུ་ཡས། ལྟེ་བ་དེ་ད་ང་ད་བུ་དེ་འདྲ་འགྲོ་གི་ཡོང་གི་རེད་བ། ཡིན་ནའི་ང་མིག་ལྟེ་བ་ད་ཁོ་རང་ཏིས་ཡག་ག་ཤེས་ནི་ཁོ་རང་སློབ་སྦྱོང་སྦྱང་མ་ཉམས་མྱོང་ས་བོད་གཞུང་ཟློས་གར་ལ་ཁོ་རང་སྔོན་མ་མ་ཡ་ད་ལོ་མང་པོ་འགྲོ་ཁོ་རང་དེ་པག་སྔོན་མ་ག་ལ་བ་རེད། དོ་སྣང་དང་མང་པོ་ཞུས་ཡོད་རེད། ཁོ་རང་གི་དམིགས་ཡུལ་དེ་ལྟེ་བ་དེ་པ་ཐང་པོ་ཅིག་འགྲོ་གི་ལ་སོ་དེ་བཞིན་ཁོ་རང་གི་ད་ཌི་རིམ་འདྲ་བོ་དེ་ད་དེ་སླེབས་ཐུབ་རེད་ག་ལ་ལ། ད་ཁོ་རང་ཚོ་ད་ལྟ་དེ་ལ་ཉི་མ་གཅིག་གཉིས་ཙམ་ཅིག་སླེབས་ཡོད་རེད་བ། ཨ་ནི་ཁོ་རང་ཚོ་ད་ལྟ་བར་དུ་ཉམས་མྱོང་བསགས་པ་དེ་ཧ་ལས་པ། ཨ་ནི་ཁོ་རང་ཚོ་ཡར་རྒྱས་འགྲོ་བ་དེ་ཧ་ལས་པ་ཡག་པོ་འགྲོ་ཤག་དེ་སོང་ཙང་དེ་ལབ་ན་ཨ་ནི་ད་ལྟ་བོད་གཞུང་ཟློས་གར་གྱི་གྲ་སྒྲིག་དཔེ་མི་སྲིད་ཡག་པོ་བྱས་ཡོད་རེད་བ། དགེ་རྒན་ཧ་ལས་པ་ཡག་པོ་དེ་འདྲ་འདུག་ཨ་ནི་ད་ང་རང་ཚོ་ལ་དངོས་གནས་ཁེ་བཟང་ཞེ་པོ་ཅིག་འདུག་ད་ལྟ་སྤུ་གུ་ཚོ་ཡར་རྒྱས་ཞེ་པོ་འགྲོ་གི་འདུག་འོ་འདི་ད་ད་ལྟ་ཉི་མ་ཁ་ཤས་བདུན་ཕྲག་གཅིག་གཉིས་ཙམ་ཅིག་བསྡད་ཡོད་རེད་བ། ད་ལྟ་གཞི་ནས་འགོ་བཙུགས་ཡོད་རེད་བ། ད་འགོ་བཙུགས་དུས་ག་ལ་པོ་རོ་གྷི་རེ་སི་ལབ་རེད། ཡར་རྒྱས་འགྲོ་སྟངས་འདི་མི་ལྟ་བས་ན་ཧང་སང་ཡ་ཡག་པོ་འདུག་ངའི་མིང་ལ་བསྟན་འཛིན་འབྱོར་ལྡན་ལབ་ཡོད་རེད་བ། ད་ལྟ་ང་འདི་བསླབ་པའི་དེ་ཁོང་ཚོ་ལ་རྣམ་ཐར་བསླབ་ཀྱི་ཡོད། ཁོང་ཚོ་གུ་རུབ་གཉིས་ཡོད་རེད་བ། ད་ལྟ་སུད་སི་དེ་ཉི་མ་15་མ་ཞིག་མི་འདུག་བྱས་ཙང་ཁོང་ཚོ་མང་ཞིག་ད་རྣམ་ཐར་ཤེས་ཤེས་པ་རེད་ཤག་རེད་བ། དེ་ནང་ལ་སྤུ་གུ་གསར་པ་ཁ་ཤས་ཤིག་འདུག་ད་ཁོང་ཚོ་ལ་བསླབ་བསྡད་ན་ད་དུས་ཚོད་ལ་ན་ང་ཚོ་ཁོང་ཚོ་ཉི་མ་15་མ་ཞིག་མི་འདུག་ཁོང་ཚོ་མཇུག་མ་ལོ་ལ་དེ་ལྷ་མོ་འཁྲབ་ཀྱི་ལེགས་སོ། འདི་ལ་དུས་ང་ཚོ་གི་ད་ལྟ་རྣམ་ཐར་འགོ་ནས་བསླབ་བསྡད་ན། ཁོ་རང་ཚོ་ལ་ད་དུས་ཚོད་མེད་པ་བྱས། བྱས་ཙང་ཨ་ནི་ཁོ་ཚོ་ད་ལྟ་ཤེས་སྐྱོན་དེ་ཚོར་སྤུ་གུ་ཁ་ཤས་ལ་ཡག་པོ་བསླབ་རོགས། ད་ལྟ་ཁོ་ཚོ་གི་ལྷ་མོ་ནེག་སི་ཊི་ཡར་དེ་གཟུགས་ཉི་མ་འཁྲབ་ཀྱི་ལ་ས་འདི་ནང་ལ་ངེད་ཀྱིས་ད་རྣམ་ཐར་གཅིག་པུ་བསླབ་ཀྱི་ཡོད་ར། དེ་ནང་ལ་སྐད་ཆ་དང་འདི་ད་ལྟ་འཁྲབ་སྟངས་བསླབ་ཀྱི་ཡོད་ར། སྐད་ཆ་གཅིག་རྣམ་ཐར་གཅིག་པུ་བསླབ་བཞག་ཡོད། ངའི་མིང་ལ་སྐལ་བཟང་སྒྲོལ་མ་ཟེར་གྱི་ཡོད། ཨ་ནི་ང་ད་ལྟ་བོད་ཀྱི་ཟློས་གར་ཚོགས་པ་ནང་ལ་ཨ་ནི་འཁྲབ་གཞས་ཀྱི་དགེ་རྒན་ཅིག་ཆགས་ཡོད་ར། ད་ལྟ་ཁོ་རང་ཚོ་ལ་ང་ཚོས་ད་ལྟ་གཞས་བསླབ་བསྡད་དེ། རྒྱལ་རབས་ཀྱི་གཞས་འཆད་པའི་ནོར་བུ་བསླབ་བསྡད་ཡོད། ག་ཅི་ཡིན་ལབ་ན། ད་ལྟ་ཁོ་ཚོ་ནང་སྤུ་གུ་མང་ཆེ་བ་འདྲ་ཅིག་ར། ཁ་ཤས་གཞས་འཁྲབ་མྱོང་འདུག་ར། ཡིན་ནའི་མང་ཆེ་བ་ཅིག་ཁོ་ཚོ་གཞི་ནས་རྨང་གཞི་འདྲ་སྦྱང་གི་ཡོད་དུས་ར། ཨ་ནི་ཏིས་ཅིག་ལས་སླ་འདྲ་ཅིག་བསླབ་ཡ་གི་ང་ཚོས་འབད་བརྩོན་བྱས་པ། ཨ་ནི་དེ་ཤེས་སོང་ཁོ་རང་ཚོས་ད་ལྟ་ཡག་པོ་འཁྲབ་ཀྱི་འདུག་ར། ངའི་མིང་ལ་བསྟན་འཛིན་བྱང་ཆུབ་ཡིན། ང་རང་ཟློས་གར་ཚོགས་པའི་གི་འཁྲབ་གཞས་དགེ་རྒན་ཆགས་བསྡད་ཡོད། ད་སྤྱིར་བཏང་ནས་ད་སྤུ་གུ་དོ་སྣང་ད་ཁོ་རང་ཚོ་དཔའ་བོས་ད་དོ་སྣང་ད་བྱེད་ཀྱི་ཡོད་རེད་བ། ནི་ད་ང་ཚོའི་ནམ་རྒྱུན་ཅིག་དེ་ད་ལྟ་ན་ཅིག་ཡང་ཁོ་ཚོ་དེ་ཁོ་རང་ཚོ་ཕྱི་རྒྱལ་གྱི་ལྟ་བ་དེ་ཁྱེར་བྱས་ཅིག་གུ་ཡངས་པོ་རེད་འདུག་སྤྱིར་བཏང་ནས་ཅིག་བསླབ་གནས་ཀྱི་ཅིག་ཡང་ཕར་ཚུར་སྐད་ཆ་རེ་བཤད་ཅིག་ཡོད། ཚོར་བ་ཞེ་པོ་ཞིག་ཏིས་འདི་མི་འགྱུར་རེ་མཐོང་སོང་ང་རང་ཏིས་ཞིག་རེད་བ། ཨ་ནི་ཡིན་ནི་ད་ཁ་ཤས་ཁ་ཤས་ཡག་པོ་ཡོད་རེད། ད་ཡིན་ནི་ད་ཁ་ཤས་ཡང་ཅིག་ཤེས་ཡ་དཀའ་ལས་ཁག་པོ་རེད་འདུག་ཏིས།